པན་གེ་གེ་ངའི་ཉོ་ལ་ཛོ་དེ་མེད་དེ་ན། ཨ་ལོ་ངས་ན་ཁྱི་སྤྲེལ་གྱི་འགྱུར་ལྡོག་སུ་མི་དེ་པན། ཤི་བ་ནི་བ། ཤ་ཚེ་གི་ཁིར་སུ་ཡོད་རེད། ཁོ་སུ་ཁྱེར་འདུག་འདུག་ཤ་ཤ་ཤ་རེད་ཟེར་གྱི་ན། པན་དེ་འདྲའི་ར་ངའི་ལོ་ས་ག་ཁྲ་ཅིའོ་གི་ས་ས་ཅི་ཡིན་དེ་འདྲའི་ཨེ་ཡིན། ཡིན་ད་ད་ལོ་སོ་གཏོང་དེ་གཏོང་གཏོང་རྒྱ་དྲན་མ་འདྲ་ཁིར་སེ། དེ་རེད། ལོ་གཏོང་ཁོ། དེ་རེད། གཏོང་ག་གཏོང་གི་དེང་སང་སྐྱིད་ལོ་འུ་རུ་ད་ངས་མ་འདྲ་སོང་ཤེས་ཤེས་དགོས་རེད། དེའི་ལོ་གསར་གི་ཤ་ཤེས་འཁོར་ཉོ་ཤ་ལག་ཉོ་ནག་ཤི་རེ་རེ་རྩེབ་ཁ་ཤེས་རྒྱུ། གད་སྙིགས་མང་ལས་བརྩེགས། གཙང་སྦྲ་སྡུག་ལས་དེ་གཉིས། ཐེ་ལོང་སྐྲག་ལས་གསུམ། ཁ་སྦུག་དང་མིག་སྦུག་དང་སྦུག་སྦུག་གང་ཚང་ནང་ཐེ་ཡ་རེ་རྒྱབ་དུས་རྒད་པོ་ཐོན་དུས་ཐེ་ཡ་འགྱུར། དགའ་སོ་རེད་དོ་ལེ་བ། དེང་སང་དེ་འདྲ་འོལ་མ། ད་ནི་ངས་མ་ཁྲོམ་སེང་ཉོ་ཆ་རྒྱབ་འགྲོ་ག་ཞིག་དུས། དེའི་ཚང་ག་ལོག་སེ་དོང་ཚང་ཤིག་སེ་དེ་ན་མོ་ཁྲིག་གི་རྫུན་འགྲོ་རབས་ཤིག་སྦག་སྦག་གི་ཁྲུན་འགྲོ་རབས་ཤིག་སྦག་ཁུག་འདྲ་ལ་གཏོང་འགྲོ་རབས་ཤིག་ཁ་པར་འདྲ་བརླག་འགྲོ་རབས་ཤིག་སྒྲིག་ལམ་མེད་ལོ་དེ་ན་སྲོག་མགོ་ཐར་དུས་བསམ་དུས་རྒྱུ་མགོ་མི་ཐར་འདུག་དོ་ལི་བ། དེང་སང་དེ་འདྲ་འོལ་མ། ད་ན་ངས་མ་ཅི་ཟེར་གི་ཁྲོམ་སེང་སོང་དུས་ཨའོ་མི་མང་ཉུང་ཅི་ས་ས་ཟེར་གི། འོ་མི་ཁ་ཤས་ཚོ་སྐྱེ་གི་རེད་དེ་ཅི་ཤེས། ངོ་སྐུ་ཆེ་རོགས་པོ་ཐོང་། སྨན་ཁང་སུ་ཡར་དང་། ར་རོགས་པོ་ཐོ་སོ་དེ་ལས་ཁྱོར་སི་ཉི་མ་ཁ་ཁ་ངོ་ཁ། ད་ནོ་སི་དུ་མཛོ་རོ་ས་ལུས་དུས་དུ་ལས་རེད། དེང་སང་དེ་འདྲའི་འོལ་མ་གོ། ད་ཨ་ནི་ངས་མ་འདྲ་སི། ཏིག་ཏིག་ཨ་མདོ་ལས་ནག་ཤི་ཉོ་ཤ་རྒྱག་བཙན་འོང་གི་བཟོ་བ་ཞིག་དེའི་ལམ་ཟུར་མོ་ཁྲ་མི་ཁོག་ན། ཁོ་ཙི་གུ་གུ་ཐུག་དུས། ཁ་འདར་ཁུང་བོ་རྡེབ་རྡེབ་ཉ་འདར་ཐི་བི་གཡུག་གཡུག་ཉ་ཡུན་རྒྱག་རྒྱག་རྡེབ། དེང་སང་དེ་འདྲ་འོལ་མ། ད་ནི་ངས་མ། ངས་མའི་སློབ་ཕྲུག་འགའ་རེ་ཉིན་ཁ་འགྲོ་ས་ཆེ་ཧང་རེད། ཚེ་ནག་ཁྱིམ་ས་ནང་མ་རེད། སྦྱོང་ཚན་འབྲི་མཁན་ཨ་བ་བ་བ་རེད། དག་ཤེར་བྱུང་ཨ་མ་མ་རེད་གོ། དེང་སང་དེ་འདྲ་འོལ་མ། ད་ནི་ངས་མ། ལམ་ཤི་མདོ་ཁ་ལ། འོང་ཁ་ཤས་ཚིག་ཡར་འགྲོ་རྒྱ་ཡི་འགྲོ་ལམ་བཀག་ཚུར་འགྲོ་སྟོང་གི་འགྲོ་ལམ་བཀག་དུས་ཚུར། ཁོས་རེ་ཁྱོད་ཁ་དང་ངའི་སྣ་བཟོ་དུས་དུ་ལེར་ད། དེང་སང་དེ་འདྲའི་འོལ་མ། ད་ཨ་ནི་ངས་མ་འདྲ་སོང་ཅི་ཞིག་དགོས་རེད། ད་རེ་རེ་གྲོང་ཁྱེར་ནང་རེ་རྩེབ་ཁ་ཞིག་དེའི་ཟ་ཁང་དང་བརྩེགས་ཤིག་ཚོང་ཁང་དང་གཉིས་ཤིག་མགྲོན་ཁང་དང་གསུམ་ཤིག་ཨར་ཁང་དང་བཞི་ཤིག་དེའི་སུག་ལག་དང་བརྩེགས་ཤིག་ཐོང་ལག་དང་གཉིས་ཤིག་སྦང་ལག་དང་གསུམ་ཤིག་སྐྱུག་ལག་དང་བཞི་ཤིག་དེ་སྒང་ཚང་ཚུར་ཁྱེད་རང་སུ། ཅིག་ཁེར་ཤུ། ཤིན་ཏུ་ལམ་ཙམ་ལོ་ཟུག་ན་རག་ཆ་འདི་ཡོག་ཡོག་ལ་མ། དེང་སང་དེ་འདྲ་འོལ་མ། ད་ནི་ངས་མ། མོ་ཁྲིའི་ཆུ་སྣུམ་རྙིང་པ་བཟོ་རྒྱུ་མ། རླངས་འཁོར་གྱི་ཆུ་དམར་རོ་དཀར་རོ་སེར་རོ་ལྗང་ཁུ་སྔོན་པོ་ཁྲིད་ཁྲིད། འཛིན་འགྲོ་ལམ་གང་ཁེར་ཤོད་དུས་སུ་གི་ཨོ་ཙི་དེ་ག་རུག་རུག་རུག་ཁེར་སོང་དུས་གྲོང་ཁྱེར་དེ་ར་ར་ཚོགས་པ་སོགས་ཀྱི་རེད། དེང་སང་དེ་འདྲ་འོལ་མ་ཚེ། ཐ་ན་ངས་མ། ནོར་ཕར་མཁན་ཁ་ཤས། ཨོའི་མདང་ངོ་རྩེ་མ་གཉིས་མ་བཟང་མ་བཞི་མ་ལྔ་མ། གྲོང་ཁྱེར་ནང་ཡར་འགྲོ་དུས་ཚོད་ལ། ནང་རྫས་སུ་བརྒྱབ་དུས་ད་ནོར་ལ་ཟ་འདྲི་ཆེད་དུ་བཟོ་རེད། དེང་སང་དེ་འདྲའི་འོལ་མ། ད་ངས་མ་འདྲ་སོང་ཅི་ཞིག་དགོས་རེད། སྡེ་ནང་གད་སྙིགས་གྲོང་ཁྱེར་ནང་མ་ཁྱེར་གྲོང་ཁྱེར་གད་སྙིགས་སྡེ་ནང་ཡར་གྱི་གད་སྙིགས་ཀྱི་རུ་ཐུག་སྡོག་རེད་གོ། དེང་སང་དེ་འདྲ་འོལ་མ། ད་ནི་ངས་མི་མི་ཁ་ཤས་ཅི་རེད་འདྲི་ཅིག་ར་སྐྱེག་ཤོག་འདི་ཚོར་སི་དུ་ཚོང་གི་མོ་ཊ་གཏོང་རྒྱུ་ད་མི་ད་ད་ཙེ་ཡོང་རེད། ཁ་ལོ་བའི་ལག་ཁྱེར་ད་ཕར་ཤོག་འོལ་མ། རླངས་འཁོར་ཁུ་རུག་ལ་སླེབས་ས་བསྟན་གྱི་མེད་ལེ་ཅི་དང་། གི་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 དེ་དེ་རེད་གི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 ་ཛི་ད་དེ་རེད། དེང་སང་དེ་འདྲ་འོལ་མ། ད་ན་ངས་མ། དགུན་ཁ་སྲིད་དུས་དེ་གྲང་ང་ཨ་ཆུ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 ་ཨ་ཆུ། དོ་སུའི་ཉོ་དུས་དེ་ཧོང་ཆེ་ཆུང་། ཨོ་ཡ་ཉོ་ས་གོང་ས་དུས་ཁ་རླངས་བཙོག་པའི་ཡུལ་ལུང་ཁྱབ་དུས། ཨ་ཆེ་ཨ་ཆེ་ཨ་ཆེ་ཨ་ཆེ། ཙོ་དུས་དུ་ལས་ད། དེང་སང་དེ་འདྲའི་འོལ་མ། ད་ངས་མ་འདྲ་སོང་ཅི་ཞིག་དགོས་རེད། ཐོང་ཤི་འོ་ཚིག་ཉོ་དགོས་རེད། ཉོ་བཞག་ལས་གང་ཚང་རྫིང་ཤི་རེད། དེ་མ་ཐོང་ཤི་ཐོང་རེད། དེ་འདྲ་མེད་གི་བཙོག་ལུགས་ལ། ཨ་ཁི། ང་ལ་ལབ་ན་དེ་འདྲ་རེད་གོ། ཚུར་ལ་ལབ་ན་ཨེ་འདྲ་ད། ད་ནི་དེང་སང་ནག་ཆུ་གྲོང་ཁྱེར་ཁ་ཡར་སོང་དུས་ལམ་དུ་སོང་རྨོག་སྟེང་དེ་སྒང་ལ་རོང་བོ་དུ་སོང་ཁྲ་ཆི་ཆི་ལམ་རྒྱ་དེ་འདྲ་ཆེ་ལོ། ཨ་ནི་དེ་འདྲ་འདྲ་ཁ་ལོ། སྤྱི་སྤྱོད་རླངས་འཁོར་གཏོང་མི་ཁ་ལོ་བ་དེ་ཚོ་རྣམ་འགྱུར་ཡག་ལོ། ཨའི་མ་མ།